རང་དོན་སྒྲུབ་ན་ཡང་བྱང་ཆུབ་སེམས་སྒོམ་པ་ལས་ལྷག་པ་ཡོད་མ་རེད། ཕྱི་མ་མངོན་མཐོ་སྒྲུབ་ཡ་ཡིན་ནའི་བྱང་ཆུབ་སེམས་སྒོམ་པ་ལས་ལྷག་པ་ཡོད་མ་རེད། ངེས་ལེགས་ཐར་པའི་གོ་འཕང་སྒྲུབ་ཡ་ཡིན་ནའི་བྱང་ཆུབ་སེམས་ཀྱི་ཉོན་མོངས་སྤོང་ཡ་བྱང་ཆུབ་སེམས་ཀྱི་ཞེ་པོ་ཤུགས་རྒྱབ་དགོས་རེད་པ། ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་བྱང་ཆུབ་སེམས་ལ་བརྟེན་ནས་ཡོང་དགོས་ཡ་རེད། མི་ཚེ་ད་ག་ཅིག་བློ་བག་ཕེབས་པོ་ཅིག་གི་ལྷོད་ལྷོད་ཡོང་ཐུབ་ཡ་ག་པར་ཕྱིན་པ་ཡིན་ནའི་མི་ཚང་མ་ལོག་ངོ་རུ་ཅིག་གྲོགས་པོ་རུ་ཆགས་བྱས་ལས་སླ་པོ་ཆགས་བསྡད་ཡ་དེ། དེ་དང་དཔེར་ན་ང་རང་ཆ་བཞག་ན་ང་ཕར་ཚུར་ཕྱིན་པའི་ཁ་ཐུག་ལ་ང་རྒྱལ་བ་རིན་པོ་ཆེ་ཡིན་ང་ཅིག་མི་འདྲ་ཡིན་བསམ་པ་རྩ་བ་ཉིད་ནས་བསམ་བློ་གཏོང་གི་མེད་ད། ང་ཚོ་གཅིག་པ་ཡིན་བསམ་པའི་འདུ་ཤེས་ཁོ་རང་ཐོག་ནས་འགྲོ་བསྡད་ཀྱི་ཡོད། བྱས་ཏེ་མི་སུ་ཐུག་ནས་གད་མོ་བགད་རྩེད་མོ་རྩེ་བསྟན་བཤིག་བསླང་། ཀ་འདུག་སེ་སྐྱིད་པོ་འདུག་བ། ང་རྒྱལ་བ་རིན་པོ་ཆེ་ཡིན། ང་དཔེ་མི་འདྲ་བ་ཅིག་ཡིན། ཨེ་ན་འདི་སྡུག་ས་ནས་བཤད་ན་ང་དཔེ་དེ་འཕགས་པ་སྤྱན་རས་གཟིགས་ལ་ལྐུགས་པ་རེད་པ། སོ་སོ་སོ་མགོ་བདེ་བ་རེད་པ། ཚེ་འདི་འདྲ་ཡིན་དུས་ད་ག་ད་མི་ཅི་འདྲ་ཅི་གསུང་མི་གཅིག་གྱུར་ཡིན་པའི་འདུ་ཤེས་འདི་འཁྱེར་ནས་ཡོང་དུས་སྐྱིད་པོ་ཞེ་པོ་ཅིག་འདུག་བ། སེམས་དཔེ་ལྷོད་ཤ་བ་ཞིག་འདུག་བ། ང་བླ་མ་ཡིན་གཅིག་ཞེ་པོ་ཅིག་ཡིན་ཟེར་ལབ་བསྡད་ན་སོ་སོ་སེམས་ལ་ཡ་དཔེ་ག་ཟེར་དཔེ་སྡུག་བསྔལ་རྣམ་པའི་ལས་ཡ་ཅིག་གྲོགས་མི་གཅིག་པུ་ཆགས་ཡ་ཅིག་ག་གེ་མི་འདུག་བ། ས་བྱང་ཆུབ་སེམས་ཟེར་དེ་དེ་གི་ཁོ་རང་གཅེས་འཛིན་ལ་ཕར་སོབ་ལྟ་བཟོས་བྱས་ཕར་སེམས་ཅན་ཐམས་ཅད་པའི་གཉེན་ལ་བལྟས་ཡོང་དུས་འོ་ད་ཨ་འདི་དེ་གི་ཞུ་ཡ་དེ་རེད། ཅེས་དགྲ་དང་བགེགས་དང་ཞིང་བཅུ་ཚང་བའི་དགྲ་བོ་ལབ་ནས་གཉེན་ལ་བལྟ་ཡ་ཅིག་ཆགས་ཡོང་དུས་ཞེ་པོ་ཅིག་འདུག་བ། སེམས་ལ་དཔེ་གཞན་དང་མི་འདྲ་བྱུང་འདུག་བ། ཁྱད་པར་ཞེ་པོ་ཅིག་འདུག་འོ་དེ་འདྲ།